ཡ། རྣམ་པ་ལྷན་རྒྱས་འཚམས་འདྲི་ཞུ། ད་དེ་རིང་འདི་བརྙན་ཐུང་ཅིག་བཟོ་གི་ཡོད་རོ། ད་བརྙན་ཐུང་འདི་ངའི་རྣམ་པ་ཚོ་གལ་ཆེན་པོ་འགྲོ་བ་ཡིན། དེ་རིང་གི་བརྙན་ཐུང་འདི་ཨ་ནི་ང་ཚོ་ད་ང་དེ་རིང་བརྙན་ཐུང་བཟོ་ཡས་འདི། འདི་རེད་ཤག་སྤྱི་ཟླ་6་པའི་ཕྱི་ཚེས་25་བྱས། ང་ཚོ་ས་གནས་ཀྱི་ཞོགས་པའི་ཆུ་ཚོད་9་དང་སྐར་མ་47་བྱས། དེ་རིང་རེས་གཟའ་མིག་དམར། འོ་དེ་ཉིན་མོ་བཟོ་གི་ཡོད། ད་དེ་རིང་བརྙན་ཐུང་འདི་ནང་ལ་ནང་རྣམ་པ་ཚོ་ལ་ཡ་གཏམ་བཟང་གི་གནས་ཚུལ་ཅིག་ཞུ་ཡོད། གཏམ་བཟང་གི་གནས་ཚུལ་འདི་ད་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ནང་ཐེངས་དང་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། སོང་ཙང་དེ། གནས་ཚུལ་དེ་ཡིན་པ་ཡིན་ན་ང་རང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དང་འབྲེལ་བའི་གནས་ཚུལ་ཅིག་དང་། ཨ་ནི་ང་རང་ཚོ་བོད་པ་ཡོངས་ཀྱི་ཡང་སེམས་པའི་ནང་ལ་ཡང་སྤོབས་པ་སྐྱེ་འོས་པ་ཅིག་དང་། ཨ་ནི་མ་འོངས་པ་ལ་ཡང་ང་ཚོའི་ཚང་མས་ཀྱི་ཅིག་སོ་སོའི་ས་གནས་ལ་དེ་འདྲ་ཅིག་བྱེད་དགོས་ས་རེད་བསམ་བསམ་ཅིག་དེ་འདྲའི་གི་ཚོར་བ་ཞིག་ཡོང་གི་རེད་བསམ་གྱི་འདུག་ར། ག་རེ་ཟེར་ན་ང་ཚོ་ད་ཕྱི་རྒྱལ་ལ་བོད་པ་མང་པོ་ཡོད་དུས། ཨ་ནི་རྩ་བའི་གི་སྐུ་ཡི་འཁྲུངས་སྐར་འདི་ད་ང་ཚོ་བོད་དོན། རྒྱལ་བ་རིན་པོ་ཆེ་ལ་ང་རང་ཚོ་ཚང་མས་ཀྱི་ད་སྐུ་ཡི་འཁྲུངས་སྐར་ཉིན་མོ་དང་ཚང་མས་ཀྱི་སེམས་པ་ནང་ལ་ཡང་དགའ་སྤོབས་དང་དགའ་སྤྲོ་སྤྲོ་སྐྱིད་དེ་འདྲ་གི་ཆེད་དུས་ཚོད་དེ་དང་མཉམ་དུ་ལ་ད་ནས་ཀྱི་ལས་འགུལ་འདི་ད་བོད་དོན་གྱི་ལས་འགུལ་གལ་ཆེན་པོ་ཅིག་ཆགས་ཡོང་གི་འདུག་སོང་ཙང་ངས་འདི་རྣམ་པ་ཚོ་ལ་ཅིག་གསལ་བསྒྲགས་ཅིག་ཞུ་ཡའི་ཆེད་དུ་བརྙན་ཐུང་འདི་བཟོ་གི་ཡོད། དེ་རིང་གི་ལས་འགུལ་འདི་ཡང་ད་བཙན་བྱོལ་སྤྱི་ཚོགས་ནང་ཐེངས་མ་དང་པོ་འདྲ་བོ་ཞིག་ང་རང་གིས་ད་མཐོང་སོང་ར། ངེད་ཀྱིས་ཧ་མ་གོ་བ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་བར་མཆན་ལ་བྲིས་བཞག་རོགས་བྱེད། གཅིག་བྱས་ན་སྔོན་མ་བྱེད་སྲིད་པ་རེད་ན་ངེད་ཀྱིས་ད་ལྟ་བར་མཐོང་མ་མྱོང་། དེ་ཡང་ཨ་མི་རི་ཀ་གི་ལུང་པ་ཅིག་ནང་ལ་བྱེད་ཀྱི་ཡོད་དུས་ཨ་ནི་ཞེ་པོ་ཅིག་རེད་བསམ་གྱི་ཡོད་ར། དེ་ཙམ་མ་ཡིན་པ། ད་དེང་སང་དུས་ཚོད་དེ་ལ་ཡང་འཛམ་བུ་གླིང་ནང་ལ་ད་ཁྱབ་བསྒྲགས་དང་དྲིལ་བསྒྲགས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ཆེ་ས་རྒྱལ་ཁབ་ནས་ཆེ་ཆུང་ས་མ་གི་ཚོང་ཅིག་རྒྱག་མཁན་པ་ཆ་ཚང་ལ་ཡང་ཁྱབ་བསྒྲགས་དང་དྲིལ་བསྒྲགས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེང་སང་ད་དེ་འདྲ་ཡིན་དུས་ད་དྲིལ་བསྒྲགས་ཀྱི་ཁྱབ་བསྒྲགས་དང་དྲིལ་བསྒྲགས་ཀྱི་མི་ཡི་ཨ་ནི་ཅིག་ཀླད་པའི་ནང་ལ་ཡང་གཡོ་འགུལ་ཐེབས་པའི་མི་ཡི་སེམས་པ་ནང་ལ་སེམས་འགུལ་ཐེབས་པའི། ཚོང་ཅིག་ཡིན་པ་ཡིན་ན་ཁོ་རང་གི་ཚོང་རྫས་དེ་ཇི་ཙམ་གྱིས་མང་ཚོགས་ཀྱི་མིག་གི་མདུན་ལ་ག་ཚོད་མཐོང་བ་སླེབས་པ་དང་། ག་ཚོད་ཇི་ཙམ་གྱིས་མང་ཚོགས་ཀྱི་རྣ་བའི་མདུན་ལ་ག་ཚོད་འཁོར་བ་དེ་ཚོད་ཀྱིས་ཚོང་དེ་སྤྱི་ཚོགས་ནང་ལ་ཡང་ཚོང་རྒྱུག་ཆེ་རུ་འགྲོ་བའི་དེ་འདྲའི་གི་ཁེ་ཕན་ཡོད་བསྡད་པའི་གནས་སྟངས་ཤིག་ཡིན་པ་སོང་ཙང་། ད་ཆེ་ས་རྒྱལ་ཁབ་ནས་ཆུང་ས་མི་སྒེར་ཅིག་ཡིན་པ་ཡིན་ནའི་ཁྱབ་བསྒྲགས་ཀྱི་དོན་དག་ལ་འགྲོ་སོང་མང་པོ་ཞིག་བཏང་གི་ཡོད་རེད། དུས་ཚོད་མང་པོ་ཞིག་བཏང་གི་ཡོད་རེད། དེའི་ཐོག་ལ་ཡང་ཆེད་ལས་མི་སྣ་མང་པོ་ཞིག་གསོ་སྐྱོང་བྱས་འདི་བྱེད་དུས་བར་སོང་ཙང་། དེ་རིང་གི་ངའི་གནས་ཚུལ་འདི་དེ་དང་འབྲེལ་བའི་ཐོག་ནས་ཞུ་ཡས་ཡིན། སོང་ཙང་ད་ང་བར་སྐབས་ཤིག་ནས་རྣམ་པ་ཚོ་མདུན་ལ་ཞེ་དྲག་སླེབས་རག་མ་སོང་ཙང་། གཙོ་བོ་འདི་ད་ང་རང་སྒེར་གྱི་ལས་ཀ་ལ་ཕྱོགས་གཅིག་ནས་ཨ་ནི་དེ་བ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་ལ་ཕེབས་བསྡད་ཡོད་དུས་དེའི་ཆེད་དུ་ང་ཚོ་ཞབས་བརྟན་བྱེད་དགོས་ཀྱི་ཡོད་དུས་ཨ་ནི་དེ་འདྲའི་སྒང་དུས་ཚོད་འགྲོ་གི་འདུག་ར། ད་དེ་རིང་གི་གནས་ཚུལ་དེ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་ཚང་མས་ཧ་གོ། ད་ཨ་མི་རི་ཀ་ལ་བོད་པ་མང་པོ་ཞིག་ཡོད་པ་དང་། ད་མང་ཤོས་དེ་ཕལ་ཆེར་མི་ནི་སོ་ཊ་ཨ་ས་དེ་ནིའུ་ཡོག་ནིའུ་ཇར་སི་དེ་ནས་ཕལ་ཆེར་མི་ནི་སོ་ཊ་ཡིན་གྱི་རེད། དེ་རིང་ངས་གནས་ཚུལ་བཤད་ཡས་དེ་རྣམ་པ་ཚོ་མི་ནི་སོ་ཊ་ནང་བྱུང་བའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད། ད་མི་ནི་སོ་ཊ་ལ་ད་དེ་རིང་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ད་ད་ལན་ང་རང་ཚོ་ད་སྐུ་ཡི་འཁྲུངས་སྐར་སླེབས་ལ་ཉེ་བ་རེད། ཕྱི་ཟླ་6་ཇུ་ལའི་ལ་ཡོད་ར། ཕྱི་ཟླ་7་པ་ནང་ཡིན་དུས་ད་ད་ལྟའི་ཆ་ལ་ཕྱི་ཟླ་6་པའི་ཚེས་པ་25་རེད། སོང་ཙང་དེ་རིང་གི་ངའི་གནས་ཚུལ་དེ་ག་རེ་ཞུས་པ་ཡིན་ན། ད་ང་ཚོ་སྤྱི་སྤྱོད་རླངས་འཁོར་ཟེར་གྱི་རེད་བ། ད་རྒྱལ་ཁབ་ག་བ་ཡིན་པ་ཡིན་ན། ས་གནས་ག་བ་ཡིན་པ་ཡིན་ན། མངའ་སྡེ་ག་བ་ཡིན་པ་ཡིན་ན། སྤྱི་སྤྱོད་རླངས་འཁོར་གཞུང་གི་བྷས་ལབ་ཀྱི་འདུག་ཨིན་ཇི་སྐད་ནས་ད་བོད་པའི་གཞུང་བྷས་ལབ་ཀྱི་འདུག་ད་ཁ་ཐུག་ཞུས་པ་ཡིན་ན་སྤྱི་སྤྱོད་རླངས་འཁོར་ཆགས་བསྡད་ཡོད། སྤྱི་སྤྱོད་རླངས་འཁོར་ཆེ་ཆུང་འདྲ་མི་འདྲ་ཞིག་ད་སྤྱི་སྤྱོད་རླངས་འཁོར་ཟེར་དུས་སྤྱི་སྤྱོད་རླངས་འཁོར་ཚོ་ཁོ་ཉི་མ་ཉིན་གང་ད་ཅིག་ས་ཁུལ་སོ་སོ་ས་ཆ་བགོ་བཤའ་རྒྱག་ཅིག་ད་འདྲ་མི་འདྲ་ཁོ་རྒྱུག་བསྡད་ཡོད་ར། ཨོ་དེ་འདྲའི་ད་དེ་འདྲའི་གི་ཐོག་ལ་ང་རང་ཚོ་ནིའུ་ཡོག་མི་ནི་སོ་ཊ་ལ་བཞུགས་པའི་བོད་རིགས་སྤུན་ཟླ་100་ཙམ། ད་101་འདྲ་བོ་ཞིག་འདུག་གྲངས་ཀ་ད་102་ལ་102་ཙམ་ཅིག་སོ་སོ་གི་པེ་ཤག་བསྡུས་བྱས། ཨ་ནི་དེ་འདྲའི་སྤྱི་སྤྱོད་རླངས་འཁོར་རེད། སྤྱི་སྤྱོད་རླངས་འཁོར་གྱི་མདུན་ལ་ཡ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་གྱི་ཤིས་ཚིག་སྨོན་ཚིག་དེ་འདྲ་བྲིས་བྱས། ཁྱབ་བསྒྲགས་ད་དྲིལ་བསྒྲགས་དེ་འདྲའི་ཅིག་སྤྱི་སྤྱོད་རླངས་འཁོར་སྒང་ལ་ད་ཁྱབ་བསྒྲགས་དེ་ཕར་སྦྱར། ད་སྤྱི་སྤྱོད་རླངས་འཁོར་དེ་ཕར་རྒྱུག་འགྲོ་གི་ར། ས་གནས་ག་བ་ག་ས་རྒྱུག་འགྲོ་གི་ཡོད། དེ་འདྲའི་གི་ད་ངའི་གཞི་རྒྱ་ཆེ་བའི་ལས་འགུལ་ཟེར་ལབ་བསྡད་ཡོད། ག་ཟེར་ན་ཁོ་ས་ཆ་མང་པོ་ཞེ་པོ་ཅིག་ལ་ང་ཚོ་མང་ཚོགས་སྐད་འབོད་འདྲ་བོ་ཞིག་བརྒྱབ་པ་ཡིན་ན་མང་ན་ཀི་ལོ་མི་ཊར་སྤྱི་ལེ་མི་ཊར་5 6 7 8 9 10་དེ་ལ་ང་ཚོ་འགྲོ་ཐུབ་ཀྱི་མ་རེད། ཡིན་ནའི་ད་སྤྱི་སྤྱོད་རླངས་འཁོར་དེ་ཚོ་འོ་ད་ཉི་མ་གཅིག་ལ་ཡ་སྤྱི་ལེ་མི་ཊར་100 200་དེ་འདྲ་འགྲོ་བསྡད་ཡོད་དུས། སྤྱི་སྤྱོད་རླངས་འཁོར་གཅིག་མ་ཡིན་པ་སྤྱི་སྤྱོད་རླངས་འཁོར་ཕལ་ཆེར་11 12་དེ་འདྲ་ཅིག་ཁོང་ཚོས་གླ་བཞག་ར། གླ་ཟེར་ན་ད་ཁོང་ཚོ་མངགས་བཞག་ད་བཀོད་མངགས་བྱས་བྱས་སོང་ཙང་དེ་འདྲའི་གི་ལས་འགུལ་ཡག་པོ་ཞེ་པོ་ཅིག་ཨ་ནི་མི་ནི་སོ་ཊ་ལ་ང་ཚོ་བོད་རིགས་སྤུན་ཟླ་ཁག་ཅིག་སྤེལ་བཞག་ཞུ་ཡས་ཡིན། ད་འདི་ག་འདྲ་རེད་ཞུས་པ་ཡིན་ན། ཐོག་མར་འདི་ལ་ད་ཁོང་ཚོའི་གི་ད་འདི་ལས་འགུལ་སྤེལ་མཁན་ཚོ་ང་ད་འཆམ་པོ་དེ་འདྲ་རེད། ང་ཚོ་སྤྱི་ཚོགས་དྲ་རྒྱ་དཔེ་མི་སྲིད་འབྲེལ་བ་ཆེན་པོ་དེ་འདྲ་རེད། ཁོང་ཚོའི་ནང་མི་གཅིག་གིས་ད་ཟླ་བ་གཅིག་སྔོན་ནས་ང་ལ་ཡ་འབྲེལ་བ་བྱས་བྱས། ཁོང་ཚོ་དེ་འདྲའི་ལས་འགུལ་སྤེལ་འཆར་གཞི་ཅིག་ཡོད། ད་ག་འདྲ་ཡོང་ས་རེད་ཟེར་ང་ལ་དུ་ཞུ་གི་གསུང་གི་འདུག་ངས་ཡིན་ད་ཡིན་ད་དཔེ་མི་སྲིད་ཡག་པོ་རེད། ག་ཟེར་ན། ང་བསྡད་ས་ས་གནས་དེ་ལ་ཡ་པན་ཇབ་པའི་རྒྱ་བོ་ལབ་ར། ང་ཚོ་རྒྱ་བོ་མི་ནག་རྒྱ་བོ་གི་སྤྱི་ཚོགས་དེ་དཔེ་མི་སྲིད་ཆེན་པོ་རེད། དེ་ལ་རྒྱ་བོ་སྤྱི་ཚོགས་ཆེན་པོ་དང་། དེའི་ནང་ལ་ཡ་ཕྱུག་བདག་མང་པོ་ཡོད་པ་དང་ཚོང་པ་མང་པོ་ཡོད་པ་དང་ཨ་ནི་ཅིག་ས་ཁང་ཚོང་རྒྱག་མཁན་ཡིན་ན་ད་ནམ་རྒྱུན་ཚོང་ཚགས་ཚུད་གཉེར་མཁན་ཡིན་པ་ཡིན་ན་ཁྲིམས་རྩོད་པ་ཡིན་ན་སློབ་སྦྱོང་ཡོད་མཁན་ཡིན་པ་ཡིན་ན་གང་ལྟར་ཆབ་སྲིད་ནང་ལ་ཡིན་ན་རྒྱལ་པོ་མང་པོ་ཞེ་པོ་ཅིག་ཡོད་སོང་ཙང་རྒྱལ་པོའི་གི་སྤྱི་ཚོགས་དེ་ཆེན་པོ་ཞེ་པོ་ཡོད་དེ། དེ་འདྲའི་སྐབས་སུ་ད་ཁོང་ཚོའི་རྒྱལ་པོ་གི་ཁོ་ཚོ་ཉིན་མོ་གལ་ཆེན་པོ་དེ་འདྲ་ཡོད། དེ་ཚོའི་སྐབས་ཁོང་ཚོ་ག་རེ་བྱེད་ཀྱི་ལབ་ན། ང་ཚོ་གི་ད་གྲོང་ཁྱེར་ནང་ལོགས་ལ་ཡ་སྤྱི་སྤྱོད་རླངས་འཁོར་ཡར་མར་རྒྱུག་བསྡད་དེ་ཁོང་ཚོ་གི་སྤྱི་སྤྱོད་རླངས་འཁོར་ཉི་མ་གཅིག་གི་རིང་སྤྱི་སྤྱོད་རླངས་འཁོར་ཡོངས་རྫོགས་ཁོང་ཚོ་རིན་མེད་བཏང་བཞག་གི་རེད། རིན་མེད་བཏང་བྱས་ཁོང་ཚོ་འདི་ག་ལ་ག་རེ་བྲིས་ཀྱི་རེད་ལབ་པ་ཡིན་ན་ཁོ་རང་ཚོ་ད་རྒྱལ་པོ་གི་ད་རྩ་བའི་གི་བླ་མ། སྲིད་ཀྱི་བླ་མ་འདྲ་མི་འདྲ་དེ་འདུག་བླ་མ་སུ་གི་དུས་ཆེན་དང་དུས་དྲན་ག་རེ་ཡིན་པ་ནི་དེ་ཡི་བླ་མ་དེ་སྐུ་པར་དེ་སྤྱི་སྤྱོད་རླངས་འཁོར་སྒང་ལ་བྲིས། དེ་སྒང་ལ་ཡི་གེ་ཞིག་བྲིས། དེ་རིང་ང་ཚོའི་བླ་མ་དེ་གི་ཨ་ནི་འཁྲུངས་སྐར་དང་ད་དགོངས་རྫོགས་མཆོད་འབུལ་ག་རེ་ཡིན་ན་རེད། དེའི་རིང་ལ་ཨ་ནི་མང་ཚོགས་ཚོ་སྤྱི་སྤྱོད་རླངས་འཁོར་ནང་ཕེབས་པ་ཡིན་ན་རིན་མེད་ཡིན་ཟེར་བྱས་དེ་འགྲོ་སོང་དེ་ང་ཚོ་ཆོས་ཚོགས་བཏང་གི་དེ་འདྲའི་ཁོང་ཚོ་ཁྱབ་བསྒྲགས་བྱེད་ཀྱི་རེད། འདི་ང་འདས་པའི་ལོ་ཁ་ཤས་སྔོན་ལ་ངེད་ཀྱིས་མཇལ་མྱོང་ཡོད། ཁ་སང་ང་སྤྱི་སྤྱོད་རླངས་འཁོར་འགྲོ་གི་ཡོད་དུས་ངས་འདི་མཐོང་བ་རེད། ངས་འདི་བསམས་སོང་། ད་དངོས་གནས་ང་ཚོ་བོད་པ་ཚོ་ཡིན་པ་འདི་འདྲ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་བསམ། འདི་ག་ཟེར་ན་འགྲོ་སོང་ཆུང་ཆུང་ཞིག་སྒང་ལ་ཁྱབ་བསྒྲགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་འདུག་ཨ་ནི་སྤྱི་སྤྱོད་རླངས་འཁོར་འདི་ནི་དཔེར་ན་ང་ཚོའི་ལུང་པ་འདི་ནང་ལ་ནི་མི་རིགས་ཕལ་ཆེར་30་40་ཅིག་མི་རིགས་འཛོམས་བསྡད་ཡོད་དུས་མི་རིགས་ཚང་མའི་གི་མིག་མདུན་ལ་སྤྱི་སྤྱོད་རླངས་འཁོར་འགྲོ་གི་ཡོད་དུས། སྤྱི་སྤྱོད་རླངས་འཁོར་ནང་བཞོན་དུས་རང་བཞིན་གྱིས་ཁ་ལོ་བ་ཡིས་ཁྱེད་རང་དེ་རིང་ཁྱེད་རང་པེ་ཤག་སྤྲད་དགོས་མ་རེད་ལབ་ཀྱི་རེད་བ། ག་ཅིག་སྤྲད་དགོས་མ་ལབ་དེ་ཁོ་རྒྱུ་མཚན་ཚོ་མཐོང་ཡོང་གི་རེད། དེ་འདྲ་ཡིན་དུས་ཡག་པོ་ཞེ་པོ་ཅིག་མཐོང་བ། ད་ཡིན་ན་ང་ཚོ་དེ་འདྲའི་རིན་མེད་དེ་འདྲ་བཟོས་མ་ཐུབ་པ་ཡིན་ན་སྤྱི་སྤྱོད་རླངས་འཁོར་སྒང་ལ་ཁྱབ་བསྒྲགས་འདྲ་བོ་ནས་བཟོས། ད་ཁོ་དེ་རིང་ཁོང་ཚོ་བཟོས་ཀྱི་ཡིན་ལབ་དུས་དངོས་གནས་སོ་སོ་སེམས་པ་ནས་དགའ་བ། སྤྲོ་བ་སྤོབས་པ་ཞེ་པོ་ཅིག་བྱུང་སོང་། ག་ཟེར་ན། དེ་དངོས་གནས་ང་རང་སྔོན་མ་ནས་དེ་འདྲ་ཅིག་བསམ་བསྡད་ཡོད། དེ་འདྲ་ཅིག་ང་ཚོ་སྤྱི་ཚོགས་ལ་བྱུང་རོགས་བྱས་ན་ད་ང་མི་གཅིག་དེ་འཇོན་ཟེར་མཁན་ཡོད་མིན་ནས་ད་དེ་རིང་ཏག་ཏག་ཅིག་དེ་འདྲ་མི་ནི་སོ་ཊ་བོད་པ་ཚོ། ཨོ་དེ་འདྲ་བྱེད་ཀྱི་འདུག་བསམ་པའི་བསམ་ཚུལ་དེ་དཔེ་མི་སྲིད་གོ་ཞིག་ཡིན་དེ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ད་འགྲོ་སོང་ག་རེ་འགྲོ་གི་ཡོད་ད་འདི་ག་ལ་ཁྱེད་ཚོ་པར་ཚོ་ག་འདྲ་ག་འདྲ་བྲིས་ཁོང་ལ་དེ་ཁོང་ཚོ་གིས་ད་ཁོང་ཚོ་གིས་ལབ་པ་ཡིན་ན་སྔོན་མ་འདྲ་བ་ཡིན་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་མི་ནི་སོ་ཊ་ལོ་ལྟར་འགྲོ་ཕེབས་ཀྱི་ཡོད་རེད། ད་ལྟ་བར་གྱི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཡི་འཕྲོད་བཞེས་ཀྱི་ཆེད་དུ་བརྟག་དཔྱད་གནང་ག་ག་རེ་ཧོ་སི་པི་ཊལ་མི་ལོ་ནི་ན་ཀ་ལོ་ནི་ཅིག་ལབ་ཀྱི་རེད། ད་ངས་མིང་འདི་དྲན་པ་བརྗེད་ཤག་སྨན་ཁང་ཅིག་ཕར་ཕེབས་ཀྱི་ཡོད་རེད། ད་བར་སྐབས་ཤིག་ནས་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་ཀྱི་ཡོད་མ་རེད། སོང་ཙང་ཡུལ་མི་མང་ཚོགས་ཀྱི་མིག་དང་ཨམ་ཅོག་གི་མདུན་ནས་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཅིག་གནས་ཚུལ་མ་གོ་ཡ་དང་མ་མཐོང་ཡ་དེ་འདྲ་ཆགས། བར་ཐག་རིང་པོ་ཆགས་ཡ་ཉེན་ཁ་འདུག་སོང་ཙང་ད་ལན་གྱི་ལས་འགུལ་དེ་འདྲ་ཞིག་སྤེལ་བ་ཡིན་པ་ཡིན་ན་ཁོ་སྤྱི་སྤྱོད་རླངས་འཁོར་དེ་ག་བ་ག་སར་འགྲོ་གི་ཡང་མང་ཚོགས་ཀྱི་མིག་མདུན་སླར་ཡང་འོ་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད་ཤག་ཟེར་ཚོར་བ་ཞིག་སླེབས་ཀྱི་རེད་བ། དེ་འདྲའི་ཅིག་དེ་ཙམ་མ་ཡིན་པ་བོད་དོན་ཁྱབ་བསྒྲགས་འགྲོ་གི་རེད། དེ་འདྲའི་གི་ཁོ་ཚོའི་གི་འཆར་གཞི་ཞིག་ངས་དཔེ་མི་སྲིད་ཡག་པོ་རེད། ཁྱེད་རང་ཚོ་འགྲོ་སོང་དེ་ནི་ཁོ་ཚོའི་གི་ད་འགྲོ་སོང་ཕལ་ཆེར་འགྲིག་འགྲོ་གི་རེད། ད་ལྟ་ང་ལ་འབྲེལ་བ་བྱེད་མཁན་དེ་མི་ནི་སོ་ཊ་སྨན་ཁང་ལས་ཀ་རྩ་བའི་མི་ནི་སོ་ཊ་ནང་ལ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཞིག་སྨན་ཁང་ནང་ལ་ལས་ཀ་བྱས་ནས་འཚོ་བ་སྐྱེལ་གི་ཡོད་རེད་ད། ཁོ་རང་ང་ལ་ག་རེ་གསུངས་ཞུ་བ་དེ་དུས་ད་དེ་ད་ལྟ་ལས་ཀ་དེ་ང་ཚོ་འཆར་གཞི་ཙམ་རེད། མི་སུ་གང་ཁྱབ་བསྒྲགས་མ་བྱེད་རོགས་བྱེད་ཅེས་གསུང་གི་ཡིན། ད་ཡིན་ཞུས་པ་ཡིན། དེ་ནས་ཁོང་ཚོ་ད་ཡར་མར་སྐད་ཆ་བཤད་བྱས་ཁོ་རང་ཚོ་མི་102་ད་ལྟ་ང་ལ་འབྲེལ་བ་བྱེད་མཁན་དེ་ཁོ་རང་ཚོ་ལས་ཀ་བྱེད་སའི་སྨན་ཁང་དེ་མིང་ལ་འདི་ལབ་ཀྱི་འདུག Methodist Hospital ལབ་ཀྱི་འདུག་ལ་Methodist Hospital། ཁོ་རང་ཚོ་གཅིག་པུར་རྩ་བའི་མི་ནི་སོ་ཊ་ལ་སྨན་ཁང་འདྲ་མི་འདྲ་ཡོད་ས་ཡིན་ན་ད་ལྟ་ལས་འགུལ་འདི་Methodist Hospital ནང་ལ་ཡོད་པའི་བོད་པ་Tibet Med ལབ་ཀྱི་འདུག་ལ། བོད་པ་102་ཀྱིས་ཁོ་རང་ཚོ་པེ་ཤག་བསྡུས་ཤག་ད་འདི་ནང་ལ་སྒོར་མོ་50། 100། 200། 300། 400། 500་དྲན་མཁན་དེ་འདྲ་ཡོད་ས། གང་ལྟར་ཁྱོན་བསྡོམས་ནས་ཨ་ནི་ཨ་མེ་རི་ཀ་སྒོར་མོ་ཁྲི་གཅིག་ལྷག་འདྲ་བོ་ཅིག་བྱུང་ཡོད་ས་རེད། ད་འདི་ཚོ་ཨ་ནི་ཁོ་ཚོ་ད་སྤྱི་སྤྱོད་རླངས་འཁོར་འདི་ཚོ་ཡང་སྤྱི་སྤྱོད་རླངས་འཁོར་གྱི་ད་ཁོ་རང་ཚོ་སྡེ་ཚན་ལ་ཕར་ཐད་ཀར་འབྲེལ་བ་བྱེད། ང་ཚོ་འདུ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་སྤྱོད་རླངས་འཁོར་སྒང་ལ་ཁྱབ་བསྒྲགས་ཅིག་སྦྱར་གྱི་ཡིན། འདི་ནས་སྦྱར་ཡ་ལ་ང་ཚོ་འགྲོ་སོང་ག་ཚོད་བཏང་དགོས་རེད། ད་སྐད་ཆ་དྲིས་དུས་ཁོ་ཚོ་ཡིས་ལབ་པ་ཡིན་ན་ད་ཁྱེད་རང་ཚོ་བྷ་སི་སོ་སོ་ཡི་སྤྱི་སྤྱོད་རླངས་འཁོར་བདག་མེད་ཡོད་ས་ཆེ་ཡ་ཆུང་ང་འདི་འདྲ། ད་ང་རང་ཚོ་བོད་པ་ཚོ་ཡི་ཁོ་རང་ཚོ་ཡི་ད་ཅིག་མ་རྩ་ཆོར་དེ་ལ་དཔེ་བའི་བྷ་སི་སྤྱི་སྤྱོད་རླངས་འཁོར་11་12་དེ་འདྲ་ཅིག་རག་ཡོད་ས་དེ་འདྲ་ཅིག་ཁོ་ཚོ་རག་ད་ཆོག་མཆན་རག་ཤག་ཨ་ནི་ཁོ་རང་ཚོ་དེ་ཁ་ལོ་བ་ད་སོ་སོ་གི་སྤུན་ཀྱག་དེ་འདྲ་རྒྱ་གར་ལ་ཡོད་དེ་འདྲ་བརྒྱུད་ནས་ཁོ་གློག་ཀླད་ནང་ལ་ཡང་ཁོ་བཟོ་ལྟ་བཟོས་དགོས་ར་པར་ཚོ་གློག་ཀླད་ནང་བཟོས་ཚང་མ་བྱས། ད་གང་ལྟར་ཁ་སང་བདུན་ཕྲག་གཅིག་གི་སྔོན་ལ་ཚང་མ་ཚར་བྱས། ད་སྤྱི་སྤྱོད་རླངས་འཁོར་སྒང་ལ་པའི་པར་ཆ་ཚང་བསྒར་བྱས། ངས་རྣམ་པ་ལྷན་རྒྱས་ཚོ་ལ་ངས་པར་གཅིག་སྤྱན་འབུལ་ཞུ་ར། པར་དེ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ལ། ཟེར་གྱི་འདུག་རྣམ་པ་ཚོ་ད། འདི་ས་ལོ་ཡང་མཐོང་གི་འདུག་གང་ལྟར་སྤྱི་སྤྱོད་རླངས་འཁོར་ཨེ་འདྲ་ཕྱིན། ད་སྤྱི་སྤྱོད་རླངས་འཁོར་མདུན་དེ་ལ་ཨེ་འདྲ་ཆེན་པོ་སྦྱར་བྱས། ད་སྤྱི་སྤྱོད་རླངས་འཁོར་ད་ག་བ་ག་ས་རྒྱུག་འགྲོ་གི་ར། རྒྱལ་བ་རིན་པོ་ཆེ་བྱས་ནི། ཡི་གེ་འདི་ལ་ད་Very happy 89th birthday, Your Holiness. May you continue to bring happiness, joy and peace to the world. གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་འཁྲུངས་སྐར་འཚམས་འདྲི་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་འཛམ་བུ་གླིང་ནང་ལ་མུ་མཐུད་ནས་ཞི་བདེ་དང་དེ་འདྲའི་ཡོང་བའི་ཆེད་དུ་ཨ་ནི་སྐུ་ཚེ་ཡུན་རིང་བརྟན་རོགས་བྱེད་དེ་འདྲའི་ཡི་གེ་འདྲ་བོ་དེ་འདྲ། ད་ཡི་གེ་ཚིག་འདྲ་མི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 ་འདྲ་དེ་འདྲ་བྲིས། པར་ཁ་ཤས་དེ་འདྲའི་འདུག་ར། ད་དེ་བྷ་སི་ཆ་ཚང་ཅིག་གཟིགས་དང་། བྷ་སི་དཔེ་རིང་པོ་འདུག་དེ་འདྲ་འདུག་ དེ་འདྲའི་གི་ད་ལས་འགུལ་ཡག་པོ་ཞེ་པོ་ཅིག་ང་ཚོ་མི་ནི་སོ་ཊ་ལ་ཡོད་པའི་བོད་རིགས་སྤུན་ཟླ་ཁག་ཅིག་གིས་དེ་འདྲའི་སྤེལ་བསྡད་ཤག་ར། དེ་འདྲའི་བྷས་སྟེང་ལ་ཁ་ཤས་མི་བཏང་མཁན་ཡང་བོད་པ་དེ་འདྲ་ཡོད་ས་རེད། ང་ཚོ་བོད་པའི་ཅོ་ལགས་དེ་འདྲ་འདུག་ར། དེ་ཁོ་རང་ཁྲི་ཆོས་ལགས་ཀྱིས་བཏང་མཁན་དེ་པར་དེ་ག་རེ་ལ་ཞུ་བ་ཡིན་ན། རྩ་བའི་ལས་འགུལ་ཚང་མ་མ་ཚར་སྔོན་ལ་ཁ་སང་ད་ཁོ་ཚོ་གི་པར་ཚང་མ་བརྒྱབ་ཚར། པར་ཚང་མ་བརྒྱབ་ཚར། ད་སྤྱི་སྤྱོད་རླངས་འཁོར་ཕ་གིའི་བཟོ་གྲྭ་དེ་ལ་ཕྱིན་བྱས། ཁོ་ཚོ་གི་བྷས་ལ་སྤྱི་སྤྱོད་རླངས་འཁོར་སྒང་ལ་ཚོད་ལྟ་འདྲ་བོ་བྱས་བྱས་ཁོ་ཚོ་པར་དེ་སྦྱར་དང་། སྦྱར་དུས་སྒང་ལ་མི་ཁ་ལོ་བ་ཁོ་རང་དགའ་རྟགས་ར་ཆོད། ཁ་ལོ་བ་དེ་བོད་པ་རེད། ད་ང་རང་ཚོ་བོད་པ་རེད། ཁོ་རང་དགའ་རྟགས་ར་ཆོད་དེ་པར་དེ་ལེན་ཤག་ར། འོ་དེ་འདྲའི་གི་གནས་ཚུལ་ཅིག་ངས་རྣམ་པ་ཚོ་ལ་སྙན་སེང་ཞུས་ན་བསམ་སོང་། དེ་ནས་རྩ་བའི་ཆ་ལ་ཁོ་ཚོ་ཐོག་མའི་གི་ཁོ་ཚོ་གི་འཆར་གཞི་ག་རེ་འདུག་ཞུ་བ་ཡིན་ན། དང་པོ་ཁོ་ཚོ་གི་འཆར་གཞི་དེ་སྤྱི་སྤྱོད་རླངས་འཁོར་སྒང་ལ་ཁྱབ་བསྒྲགས་དེ་མ་ཡིན་པ། ཁོ་ཚོ་ལམ་ཆེན་ཡོད་རེད་བ། ང་ཚོ་ཧའི་ཝེ་ཟེར་གྱི་འདུག་གཞུང་ལམ། གཞུང་ལམ་ལ་རེད་བ། གཞུང་ལམ་གྱི་ཟུར་དེ་བ་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་པར་དང་དེ་དང་འབྲེལ་སྐུ་པར་བྱས། དེའི་སྒང་ལ་སྐུ་མདུན་གྱི་སྐུ་ཡི་འཁྲུངས་སྐར་གྱི་ཤིས་ཚིག་སྨོན་ཚིག་དེ་འདྲའི་འཚམས་འདྲི་དེ་འདྲའི་ཡི་གེ་བྲིས་བྱས། དེ་འདྲའི་གི་སྦྱར་ཡའི་འཆར་གཞི་འདུག་ད་དེ་ཚོ་ལ་པེ་ཤག་སྤྲད་དགོས་སྐོར་ཡིན་ནའི་འཆར་གཞི་ཡོད་ས། ད་ཡིན་ན་ཁོ་ཚོ་དེ་ནས་བསམ་བློ་བསྒྱུར་བྱས། ད་དེ་ལས་ང་ཚོ་སྤྱི་སྤྱོད་རླངས་འཁོར་སྒང་ལ་སྦྱར་བ་ཡིན་པ་ཡིན་ན། ཨ་ནི་སྤྱིར་བཏང་གི་གཞུང་ལམ་སྒང་ལ་སྦྱར་བ་ཡིན་པ་ཡིན་ན་གཞུང་ལམ་འདི་ད་འཛམ་བུ་གླིང་མི་ཡར་མར་འགྲོ་བསྡད་སྐོར་ཡིན་པ་ཡིན་ན། སྤྱི་སྤྱོད་རླངས་འཁོར་ནང་ལ་སྦྱར་བ་ཡིན་ན་སྤྱི་སྤྱོད་རླངས་འཁོར་འདི་ག་བ་ག་ས་ལ་འགྲོ་བསྡད་ཀྱི་རེད། ཨ་ནི་འདི་འགྲོ་བའི་སྐབས་སུ་ཡ་སྤྱི་སྤྱོད་རླངས་འཁོར་ནང་ལ་ཡ་མི་སྤྱི་སྤྱོད་རླངས་འཁོར་ནང་ལ་ཞོན་བསྡད་མཁན་ད་ཞོན་བསྡད་མཁན་ཚོས་ཀྱིས་ཁོ་མཐོང་མཐོང་བ་བསྡད་བསྡད་ཀྱི་རེད། མཐོང་མཐོང་བ་བསྡད་པ་ཡིན་པ་ན་མི་དེ་གས་དེ་སྐུ་མདུན་སྐུ་པར་ཅིག་མཇལ་བ་ཡིན་པ་ཡིན་ན། ད་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ཁོ་སེམས་པ་ནང་ལ་སོ་སོ་དགེ་སྦྱོར་འཕེལ་ཡས་དང་། བླ་མའི་སྐུ་ཚེ་བརྟན་པའི་སྨོན་ལམ་ཁ་ནས་རང་བཞིན་གྱིས་ཐོན་ཡོང་ཡས་དང་། ཨ་ནི་སྐུ་མདུན་སྐུ་པར་མཇལ་བ་རང་བཞིན་གྱིས་སེམས་པ་ནང་ལ་སྐུ་མདུན་གྱི་བཀའ་དྲིན་ཚོ་དྲན་ཡོང་དེ་འདྲ་ཡོང་གི་རེད། ཨ་ནི་སྐུ་མདུན་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་སྐུ་མདུན་སྐུ་པར་མཇལ་ཡོང་དུས་ད་མི་འདི་སུ་རེད་བསམ་བསམ་གྱི་སྐུ་མདུན་གྱི་ན་བཟའ་མཆོད་སྟངས་ལ་བལྟས་ནས། ད་མི་འདི་གི་འཛམ་བུ་གླིང་ནས་མི་མང་པོ་ཅིག་གིས་གྲྭ་པའི་གི་བོད་པའི་གྲྭ་པའི་ན་བཟའ་གྱོན་སྟངས་ལ་བལྟས་ནས་དུག་ལོག་དེ་ལ་བརྟེན་དོ་སྣང་ཅིག་བྱེད། དུག་ལོག་དེ་ག་འདྲས་ཡིན་ན་མི་གཞན་པ་དང་མི་འདྲ་དུག་ལོག་ཅིག་གྱོན་ཤག་དུག་ལོག་དེ་རྒྱབ་ལྗོངས་ལོ་རྒྱུས་ག་རེ་ཡིན་ན། དུག་ལོག་དེ་སུས་གྱོན་གྱི་ཡིན་ན། དུག་ལོག་དེ་གི་བྱུང་རིམ་ག་འདྲ་ལ་དེ་མང་པོ་ཅིག་དོ་སྣང་བྱེད་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་སྐུ་མདུན་སྐུ་པར་མཇལ་ཡོང་དུས་རང་བཞིན་གྱིས་སྐུ་མདུན་གྱི་རྣམ་ཐར་ལ་ཡང་དོ་སྣང་སླེབས་དང་། དེ་དང་འབྲེལ་བའི་ཐོག་ནས་བོད་པའི་ལོ་རྒྱུས་ལ་དོ་སྣང་སླེབས། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སངས་རྒྱས་ཀྱི་ན་བཟའ་ལ་དོ་སྣང་སླེབས། དེ་དང་འབྲེལ་བའི་ཐོག་ནང་པ་སངས་རྒྱས་ཆོས་ལ་དོ་སྣང་སླེབས། དེ་འདྲའི་གི་ད་ཁེ་ཕན་མང་པོ་ཞིག་ཡོང་གི་ཡོད་རེད། ད་སྐུ་མདུན་ལ་དད་པ་ད་ང་རང་ཚོ་དགྲ་བོ་ཁ་གཏད་ཀྱི་ད་ཡུལ་མི་ཚོ་མི་ཚོ་ཡིན་པ་ཡིན་ན་དེ་མཐོང་བ་ཡིན་དུས་ཡང་ཅིག་རང་བཞིན་གྱི་སེམས་པ་ནང་ལ་ཅིག་ད་བོད་པ་ཟེར་མཁན་དེ་ལས་སླ་པོ་ཞིག་མི་འདུག་ད་ང་ཚོས་ལོ་50 60་དེ་ག་ཟེར་ང་ཐུབ་ཚོད་བཏང་པ་ཡིན་ན་ཡང་ད་དུང་དེ་ཚོ་ད་དུང་ཡིན་པ་ཡིན་ན་ཤུགས་ཆེར་ཆེར་འགྲོ་གི་ད་ག་ཟེར་ན་ད་སྤྱི་སྤྱོད་རླངས་འཁོར་ནང་ལ་ཁྱབ་བསྒྲགས་ད་ལྟ་བར་དུ་བོད་པས་བྱེད་མ་མྱོང་བ་ད་ལྟ་བྱེད་མ་མྱོང་བ་བཟོ་འདྲ་ཅིག་རེད། ནམ་རྒྱུན་ང་རང་ཚོ་རྒྱ་མི་གཞུང་ཚབ་སྒོ་ནས་སྐད་རྒྱག་ཡ་མ་གཏོགས་ད་ལྟ་བྱེད་མྱོང་མ་མྱོང་སོང་ཙང་ད་འདི་མཐོང་དུས་ཡང་ཅིག་མི་འདི་ཚོ་ལས་སླ་པོ་ཞིག་མི་འདུག་ད་བསམ་ཙང་གྲངས་ཀའི་ཐོག་ནས་ཉུང་ཉུང་ཡིན་པ་ཡིན་ན་སྤུས་ཀའི་ཐོག་ནས་སྤུས་དག་པོ་ཞེ་པོ་ཅིག་ཡིན་པ་དང་། མི་འདི་ཚོའི་གི་སེམས་ཤུགས་དེ་ཧ་ལས་པ་ཡིན་པ་དང་། མི་ལོ་60 50་60་རིང་ང་མི་འདི་ཚོ་གི་སེམས་ཤུགས་ང་ཚོས་བཅག་པ་ཡིན་ན་མི་འདི་ཚོ་ད་དུང་མུ་མཐུད་ནས་འདུག་བསམ་བསམ་ཅིག་དང་། དེ་ཚོ་གི་འཐབ་རྩོད་དེ་མུ་མཐུད་ནས་བསྡད་ས་རེད་བསམ་ཙང་དེ་འདྲའི་གི་ཚོར་བ་ཅིག་སྙིང་ཏན་ཏན་ཡོང་གི་རེད་བསམ་གི་སོང་ཙང་། འདི་འདྲའི་ཕྱོགས་ཡོངས་ལྟ་དུས་སྒང་ལ་སྤྱི་སྤྱོད་རླངས་འཁོར་ནང་ལ་ལས་འགུལ་འདི་ཡག་ག་འདུག་བསམ་བྱས་ཁོང་ཚོས་ཀྱིས་ད་འདི་སྒང་འཆར་གཞི་སྤེལ་ཤག་དེ་ནས་ཁོ་རང་ཚོ་སྐད་ཆ་བཤད་བྱས་པེ་ཤག་དུས་རྩ་བའི་མི་ནི་སོ་ཊ་ལ་བོད་པ་མང་པོར་ཚང་མ་ཚང་ནས་པེ་ཤག་བསྡུས་པ་ཡིན་ན་ངས་མང་པོ་ཅིག་ད་50%་ཅིག་སྤྲད་ཀྱི་རེད་བསམ་གྱི་འདུག་ར། ཡིན་པ་ཡིན་ནའི་ད་ཁོང་ཚོས་དང་པོ་དེ་འཆར་གཞི་ཡིན་པ་སོང་ཙང་བོད་པའི་སྤྱི་ཚོགས་ནང་ཐེངས་མ་དང་པོ་ཡོང་གི་ཡོད་བྱེད་ཀྱི་ཡོད་པ་སོང་ཙང་། ཨ་ནི་ཁོང་ཚོས་རྒྱ་ཆེན་པོ་ལེན་གྱི་མེད་པར་ཆུང་ཆུང་ཞིག་སྤེལ་བྱས་ག་འདྲས་བྱུང་ས་ཚོད་ལྟ་རེ་ཆོག་ད་ཁོང་ཚོས་ཀྱི་ཁོ་རང་ཚོས་ཀྱི་ད་མན་ངག་ལས་ཀ་བྱེད་ས་མེད་ད་མེ་ཐོ་ཌིས་ལས་ད་དེ་གཅིག་པུ་ལ་མ་གཏོགས་གཞན་པ་ལ་འབྲེལ་བ་བྱེད་མེད་ཁོ་རང་ཚོ་དེ་གསུང་གི་འདུག་ད་དེ་ནས་ང་ཚོ་ག་རེ་ཧ་གོ་དགོས་རེད་ཞུ་བ་ཡིན་ན་ང་རང་ཚོ་ད་མི་ནི་སོ་ཊ་དཔེར་ན་ནིའུ་ཡོག་དང་ནིའུ་ཇར་སི་ཡིན་ན་རྒྱལ་ས་གྲོང་ཁྱེར་ཆེན་པོ་རེད། སྤྱི་སྤྱོད་གྲོང་ཁྱེར་ཆེན་པོ་རེད། མི་ཚོགས་ཆེན་པོ་རེད། མི་རིགས་སྣ་མང་རེད། རིག་གཞུང་འདྲ་མིན་ཡིན་དུས་ད་དེ་འདྲའི་ཅིག་ནང་ལ་ང་ཚོ་ཡང་རྗེས་མ་མ་འོངས་པར་ལས་འགུལ་འདི་འདྲ་ཞིག་སྤེལ་ཐུབ། དཔེར་ན་ནིའུ་ཡོག་ད་བོད་པ་མང་པོ་བཞུགས་ར། བོད་པ་ཚང་མ་གི་པེ་ཤག་ཏོག་ཙམ་བསྡུས་པ་ཡིན་ན་དེ་འདྲ་བྱེད་མ་ཐུབ་པ་ཅིག་གང་ཡོད་མ་རེད། ད་ག་ནང་བཞིན་གྱི་ཀྲོ་རོན་ཊོ་ཀྲོ་རོན་ཊོ་འདྲ་བ་ཡིན་ན་ད་ཁེ་ན་ཌ་གི་གྲོང་ཁྱེར་ཆེ་ཤོས་ཚོང་གི་རྒྱ་ཚོང་གི་ད་གྲོང་ཁྱེར་ཆེ་ཤོས་ཅིག་ཁེ་ན་གྲོང་ཁྱེར་ཀྲོ་རོན་ཊོ་བརྩི་གི་ཡོད་དུས་ཀྲོ་རོན་ཊོ་འདྲ་བ་ཡིན་ན་ནམ་རྒྱུན་ནས་ད་བོད་པ་ཕྱུག་པོ་ཕྱུག་པོ་དཔལ་འབྱོར་ཕྱུག་པོ་ཡི་མང་པོ་ཡོད་ཟེར་གོ་རེད། ད་ཁོ་རང་ཚོ་ས་ཚོང་ཅིག་ལ་ཡོད་དོ་རི་ལི་སི་ཊེཊ་དེ་འདྲ་མང་པོ་ཡོད་དུས་ད་མ་འོངས་པར་ཀྲོ་རོན་ཊོ་ཚོ་ཡི་བྱེད་པ་ཡིན་ན་བྱེད་མ་ཐུབ་པ་གང་ཡོད་མ་རེད། ད་ག་ནང་བཞིན་སྦེལ་ཇམ་ཆ་མཚོན་པ་ན་བྱེད་མ་ཐུབ། སྦེལ་ཇམ་ཡིན་ན་བོད་པ་མང་པོ་རེད། སུད་སི་ལ་ཡིན་ན་བོད་པ་མང་པོ་རེད། པེ་རི་སི་ཡིན་ན་བོད་པ་མང་པོ། ཨ་ནི་པེ་རི་སི་འདྲ་བོ་ཡིན་ན་བོད་པ་མང་པོ་ཡོད་པ་མ་ཟད་ཨ་ནི་ཅིག་སྤྱི་སྤྱོད་རླངས་འཁོར་ནང་འགྲོ་མཁན་མི་ཚོགས་ཆེན་པོ་རེད་ད། ག་ཟེར་ན་ཁེ་ན་ཌ་དང་ཨ་རི་འདྲ་བ་ཡིན་ན་དཔེར་ན་ཁེ་ན་ཌ་འདྲ་བ་ཡིན་ན་བོད་མི་སྒེར་པ་ཚོ་སྒེར་འཁོར་ཉར་མཁན་མང་པོ་འདུག་ནིའུ་ཡོག་གྲོང་ཁྱེར་འདྲ་བ་ཡིན་ན་སྒེར་འཁོར་ཉར་མཁན་ཉུང་ཉུང་བྱས་མི་མང་ཆེ་དེ་སྤྱི་སྤྱོད་རླངས་འཁོར་བེད་སྤྱོད་བྱེད་ཀྱི་འདུག་དེ་འདྲའི་སྤྱི་སྤྱོད་རླངས་འཁོར་ནང་ལ་ཁྱབ་བསྒྲགས་བྱས་པ་ཡིན་ན་མི་མང་ང་མཐོང་ཐུབ་ཀྱི་རེད། དེ་ག་ནང་བཞིན་པེ་རིས་འདྲ་བོ་ནི་རྩ་བའི་སྒེར་འཁོར་ཉར་མཁན་ཡོད་རེད། དེ་ཡིན་ན་མང་ཆེ་དེ་གིས་སྒེར་འཁོར་མ་ཉར་བ་ཞིག་སྤྱི་སྤྱོད་རླངས་འཁོར་བེད་སྤྱོད་བྱེད་ཀྱི། སྤྱི་སྤྱོད་རླངས་འཁོར་དང་སྤྱི་སྤྱོད་མེ་འཁོར་དེ་ཚོ་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་ན་ནི་ཁྱབ་བསྒྲགས་ཟེར་མཁན་དེ་མི་གིས་མཐོང་དགོས་ཀྱི་རེད། མི་གིས་གོ་དགོས་ཀྱི་རེད། དེའི་སྒང་བགྲོ་གླེང་བྱེད་དགོས་ཀྱི་ཡོད་དུས། ཏན་ཏན་100%མ་འོངས་པ་ལ་ང་ཚོ་ཅིག་དེ་འདྲའི་བྱེད་ཐུབ་པ་ཡིན་ན། ད་ལན་གྱི་ལས་འགུལ་འདི་ཆུང་ཆུང་འདི་དཔེ་བཞག་བྱེད་ཐུབ་ནི་རེད། མ་འོངས་པ་ང་ཚོ་ས་གནས་འདྲ་བ་ག་བ་དང་ང་ཚོ་ས་ཆ་ལ་ཡིན་པ་ཡིན་ན་དེ་འདྲ་བྱེད་པ་ཡིན་ན་100%སོ་སོ་ངོས་ནས་ཞལ་འདེབས་ཀྱི་གྲ་སྒྲིག་ཨང་གསར་རང་ཡོད་རེད། སོང་ཙང་འདི་དེ་རིང་གི་ངའི་གནས་ཚུལ་དེ་རྣམ་པ་ཚོ་ལ་གཏམ་བཟང་རང་ད་རྩ་བའི་འདི་གནས་ཚུལ་དེ་ཉིད་བདུན་ཕྲག་གཅིག་སྔོན་ནས་ངས་རྣམ་པ་ཚོ་ཞུ་དགོས་སྐོར་ད་ཡིན་ནའི་བྲེལ་བ་འདྲ་བོ་བྱས་ཀྱི་འདུག་ལྷག་བསྡད་པ་སོང་ཙང་། དེ་རིང་གི་ནས་འདི་སྐུ་མདུན་གྱི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་སྤྱི་སྤྱོད་རླངས་འཁོར་སྒང་ལ་ཁྱབ་བསྒྲགས་བྱེད་མཁན་བོད་རིགས་སྤུན་ཟླ་ཚོ་ཡིན་པ་ཡིན་ན། ཁྱེད་རང་ཚོ་ཡི་གནས་ཚུལ་དེ་ཁ་སང་ནས་ང་ལ་བཤད་པ་རེད་ན། ངས་ད་ལེ་ལོ་དབང་གིས་དུ་ལྷག་པ་དགོངས་སེལ་ཞུ་གི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་འདི་ཚོ་སྤྱི་སྤྱོད་རླངས་འཁོར་ཚོ་མི་ནི་སོ་ཊ་ནང་འགྲོ་བསྡད་ཡོད་རེད་ཡ། སོང་ཙང་མི་ནི་སོ་ཊ་ནང་འགྲོ་ཡོད་ཁྱེད་རང་ཚོ་བོད་པ་ཁྱེད་རང་ཚོ་ཡིན་སྤྱི་སྤྱོད་རླངས་འཁོར་དེ་འདྲ་མཐོང་པ་ཡིན་ན་ག་རེ་རེད་བསམ་པ་ཡིན་ན་མཐོང་དེ་འགྲེལ་བཤད་དེ་འདི་ད་བ་སི་དངོས་སུ་རྒྱུགས་བསྡད་ཡོད་རེད། ཨ་ནི། དངོས་གནས་འགྲོ་སྟངས་བྱས་པ་ཡིན་ན་ཁ་སང་ཁོང་ཚོའི་གི་ཐོག་མའི་འཆར་གཞི་བྱས་པ་ཡིན་ན་ད་དེ་ཁྱབ་བསྒྲགས་དེ་སྤྱི་སྤྱོད་རླངས་འཁོར་སྒང་ལ་འཁྲུངས་སྐར་ནས་འགོ་བཙུགས་ཡས་འདྲ་བོ་ཞིག་ཡིན་ས་རེད། ཡིན་ནའི་ད་ཁོང་ཚོའི་གི་ལས་ཀ་དེ་སྔ་ས་ས་ནས་ཚར་བ་ཡིན་པ་སོང་ཙང་ནི་ཁོང་ཚོ་གི་ད་སྤྱི་སྤྱོད་རླངས་འཁོར་གི་ལས་ཀ་བྱས་གཞུང་གི་མི་སྣ་ཚོ་གི་ཁྱེད་རང་ཚོ་ལས་ཀ་ཚར་ཚར་ང་ཚོ་ཁྱབ་བསྒྲགས་དེ་དེ་རིང་ནས་བཏང་བཞག་ན་འགྲིག་གི་རེད་པས། ཁྱེད་རང་ཚོ་ལ་ཁྱད་པར་གང་ཡང་མི་འདུག་གསུང་གི་འདུག་ཟེར། དེ་འདྲ་ཡིན་ན། ཨ་ནི་ང་ཚོ་ཡིན་དང་ཡིན་ར། ག་ཚོད་སྔོན་ལ་ཁྱབ་བསྒྲགས་བཏང་པ་ཡིན་ན་དེ་ག་ཁྱབ་བསྒྲགས་ཆེ་ཡ་དང་ཁྱབ་བསྒྲགས་ཡི་དུས་ཡུན་རིང་ང་བྱེད་རག་གི་ཡོད་དུས་ཡིན་དང་ཡིན་ཟེར། ད་སྤྱི་སྤྱོད་རླངས་འཁོར་ད་ལྟ་འགྲོ་བསྡད་ཡོད་སོང་ཙང་ད་དེ་རིང་སྤྱི་ཟླ་6པའི་ཚེས་པ་25ཡིན་དུས་ད་ལྟ་མི་ནི་སོ་ཊ་གི་ད་སྲང་ལམ་ཡིན་ན་རེད། གཞུང་ལམ་ཡིན་ན་རེད། ག་བ་ཡིན་ན་དེ་བ་ད་ལྟ་སྤྱི་སྤྱོད་རླངས་འཁོར་ཚོ་འགྲོ་བསྡད་ཡོད་རེད། ད་ག་ནས་སྤྱི་སྤྱོད་རླངས་འཁོར་སྒང་ལ་སྐུ་མདུན་སྐུ་པར་ཚོ་རྣམ་པ་ཚོ་མཇལ་ཡོད་རེད་ལ། ཡང་ཁྱེད་རང་ཚོ་མ་ཡིན་པའི་སོ་སོ་ངོ་ཤེས་པ་ཚོ་ལ་འགྲེལ་བཤད་རྒྱབ་པ་དེ་འདྲ་དེ་འདྲ་ཡོད་དེ་ང་ཚོ་བོད་པ་ཀོ་མུ་ནི་ཊི་ད་དེ་ཡང་བོད་རིགས་ཚོགས་པས་བྱས་བཞག་པ་དེ་འདྲ་གང་ཡང་མ་རེད། རྣམ་པ་ཚོ་ཧ་གོ་དགོས་ཡ་ཅིག་ཡོད། ཁ་ཤས་ཀྱིས་མི་ནི་སོ་ཊ་བོད་རིགས་ཚོགས་པས་བྱས་ཏེ་མི་ནི་སོ་ཊ་བོད་རིགས་ཚོགས་པས་བྱས་ཡོད་མ་རེད། མི་ནི་སོ་ཊ་གི་ད་བོད་པ་མང་ཆེ་བ་དེ་བྱས་པ་དེ་འདྲ་གང་ཡང་མ་རེད། མི་102ཀྱིས་ཡང་ཞལ་འདེབས་བསྡུས་བྱས་དེ་ཡང་སྨན་ཁང་ནང་ལས་ཀ་བྱེད་མཁན་སྨན་ཁང་མིང་ལ་མེ་ཐོ་ཌིས་ཅིག་ལབ་ཀྱི་འདུག་ར། མེ་ཐོ་ཌིས་ལབ་དགོས། མེ་ཐོ་ཌིས་ལབ་ཀྱི་འདུག་མེ་ཐོ་ཌིས་ཀྱི་ཧོ་སི་པི་ཊལ་སྨན་ཁང་ནང་ལ་ཡོད་པའི་བོད་རིགས་ལས་བྱེད་པ་ད་102ཅིག་གིས་ཁོ་རང་ཚོ་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ནི་ཞལ་འདེབས་བསྡུས་བྱས། དང་པོ་འཆར་གཞི་ཁོ་རང་ནི་ཞལ་འདེབས་བསྡུས་བྱས། ངས་ཁ་སང་སྔོན་མ་ཁོང་ཚོ་ལ་ག་རེ་ལབ་ཡིན་ལབ་ན། ཁྱེད་རང་ཚོ་པར་བཟོས་དུས་ཡིན་གཅིག་མིན་གཅིག་པོ་ཏ་ལ་དེ་བཞག་ཁ་སང་ན་པོ་ཏ་ལ་དེ་འཛམ་བུ་གླིང་གི་ནང་ལ་ད་ཅིག་ཕུལ་བྱུང་གི་ཕུལ་དུ་བྱུང་གནའ་བོའི་གི་ད་ཤུལ་བཞག་ཅིག་ལ་ངོས་འཛིན་བྱེད་ཀྱི་ད་ཁོང་ཚོ་གི། དེ་ཡིན་དུས་མང་པོ་ཅིག་གིས་པོ་ཏ་ལ་ངོ་ཤེས་ཀྱི་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་ད་ངོ་ལོས་ཤེས། ངོ་མ་ཤེས་པ་ཡིན་ན་པོ་ཏ་ལ་ངོ་ཤེས་ཀྱི་རེད། མང་པོ་ཅིག་གིས་པོ་ཏ་ལ་དེ་རྒྱ་མི་གི་རེད་བསམ་བསམ་དང་དེ་འདྲ་བསམ་གི། ངས་ཁོང་ཚོ་ག་ལ་པོ་ཏ་ལ་དེ་ཅིག་རྒྱབ་ལྗོངས་དེ་ལ་པོ་ཏ་ལ་སྐུ་པར་བྱས། མདུན་དེ་ལ་གོང་ས་མཆོག་སྐུ་པར་བྱས། ཨ་ནི་བོད་ཀྱི་རྒྱལ་དར་ཅིག་བྱུང་ན་ཨ་རིའི་དར་ཆ་ཆུང་ཆུང་ཅིག་བཞག་པ་ཡིན་ན་ཡག་པོ་ཡོད་རེད། བ་དེ་ལ་ངས་གོང་ས་མཆོག་གི་མཚན་བྲིས་པ་ཡིན་ན་གོང་ས་མཆོག་གི་མཚན་མཉམ་དུ་ལ་ཟུར་དེ་ལ་ཡ་ཨ་ནི་ཅིག་ཁ་ས་ཊི་བེཊ་ལ་ཡིན་གཅིག་མིན་གཅིག་བྲིས་ན་ཡག་པོ་ཡོད་རེད། དེང་སང་དུས་ཚོད་ལ་མང་པོ་ཅིག་ཅའི་ནིས་ཅའི་ནིས་བྲིས་ཤེས་ཀྱི་འདུག་ལ་ཡིན་དེ་གང་ལྟར་མ་ལྟར་ད་དེ་འདྲའི་ཁོ་ཚོ་གི་ཊི་བེཊ་ད་གས་བྲིས་མི་འདུག་གང་ལྟར་དེ་ནང་རྣམ་པ་ཚོ་གཟིགས་པ་ཡིན་ན་པོ་ཏ་ལ་ཟེར་གྱི་འདུག་སྐུ་མདུན་སྐུ་པར་བྱས་དེ་ཟུར་དེར་བོད་པའི་རྒྱལ་དར་ཆུང་ཆུང་ཞིག་འདུག་འདི་ཨེ་ཤ་ཡའི་ཏཱ་ལའི་བླ་མ་ད་དུ་བྲིས་བཞག་ཡོད་སོང་ཙང་། དེ་ལས་འགུལ་འདི་ད་གང་ལྟར་ད་ལས་འགུལ་འདི་འདི་ཆགས་པ་སོང་ཙང་ད་ད་ལྟའི་ཆ་ལ་ཡ་མི་ནི་སོ་ཊ་གི་གྲོང་ཁྱེར་ནང་ལོགས་ལ་ཡ་ད་དེ་འདྲའི་སྤྱི་སྤྱོད་རླངས་འཁོར་ཆེ་ཡ་དེ་འདྲ་11་12ཤིག་ད་རྒྱུག་འགྲོ་གི་རེད། སོང་ཙང་རྣམ་པ་ཚོ་ཡང་འདི་གཟིགས་པ་ཡིན་ན་ཚོར་བ་ག་རེ་བྱུང་ས་རེད་ཡ། དེ་ལས་འགུལ་འདི་ག་འདྲས་འདུག་ཡིན་གཅིག་མིན་གཅིག་བར་ལ་མཆན་བྲིས་བཞག་རོགས་གྱིས། ཨ་ནི་ལས་འགུལ་དེ་ང་ཚོ་དཔེ་ལ་བཞག་བྱས་མ་འོངས་པ་ལ་ང་ཚོ་ཡང་སྤྱི་ཚོགས་ཤིག་དཔེར་ན་ང་རང་ཚོ་བོད་པ་གཅིག་གི་ལོ་རྒྱུས་ནང་ལོགས་ལ་བོད་པ་གཅིག་གི་ལོ་གཅིག་ནང་ལ་དུས་ཆེན་གལ་ཆེ་འགྲོ་བ་དེ་འཁྲུངས་སྐར་དུས་ཆེན་གཅིག་ཡོད་རེད། ས་ག་ཟླ་བ་ཚེས་པ་དཔེར་ན་ས་ག་ཟླ་བ་ཚེས་པ་15དང་6པ་ཚེས་4དང་དགའ་ལྡན་ལྔ་མཆོད་དེ་བ་དཔེར་ན་གཞིས་ཆགས་དེ་བ་ཡིན་པ་ཡིན་ན། ག་རེ་ཡོད་རེད་ཞུས་པ་ཡིན་ན་ལམ་ཁ་བཟོ་དེ་བ་ཆུ་སྦྱིན་པ་བཏང་མཁན་སོགས་བཟོ་བ་དང་ནི་ཤིང་ཏོག་ཁུ་བ་སྦྱིན་པ་བཏང་མཁན་སོགས་འདྲ་བོ་དེ་འདྲ་དང་། ཨ་ནི་ཞེས་དཔེར་ན་བལ་ཡུལ་དེ་བ་ཁ་ཤས་ལ་ནི་ཁ་ལག་སྦྱིན་པ་བཏང་མཁན་དེ་འདྲ་དང་ད་ཉ་ད་ཚེ་ཐར་བཏང་མཁན་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་ད་ཆོས་ཕྱོགས་ཀྱི་བྱ་བ་དཔེ་མི་སྲིད་ཡག་པོ་ཡིན་པ་ཡིན་ན་ང་ཚོ་གི་འགྲོ་བ་མིའི་གི་གཤིས་ཀ་གཅིག་ག་རེ་ཡོད་རེད་ཞུས་པ་ན་བྱ་བ་གང་དང་གང་ཡིན་པ་ཡིན་ན་ཁོ་རྒྱུན་ལྡན་བྱེད་པ་ཡིན་ན་ཁོ་སེམས་པ་ནང་ལ་ད་འདི་འཆར་ཅན་བྱེད་ཀྱི་ལས་ཀ་ཅིག་རེད་བསམ་བྱས་དེ་ལ་དེ་ཙམ་གྱི་ཡང་དོ་སྣང་མ་འགྲོ་བའི་གི་གནས་སྟངས་ཅིག་རང་བཞིན་ཡོད་བསྡད་པ་ཞིག་སོང་ཙང་། དེ་བཞིན་ང་ཚོ་ཉ་ཚེ་ཐར་ཟེར་དང་ལམ་ཁའི་ཟུར་ལ་ཆུ་སྤྲད་དང་ལམ་ཁའི་ཟུར་ལ་ཤིང་ཏོག་ཁུ་བ་སྦྱིན་པ་བྱས་དང་། ཉམ་ཐག་ཚོ་ལ་ཁ་ལག་སྦྱིན་པ་དེ་ཚོ་ལ་ང་ཚོ་དེ་ཙམ་དོ་སྣང་མེད་པ་འདྲ་བོ་ཞིག་ད་ག་ལེ་ག་ལེ་ཆགས་ཡོང་གི་འདུག་དེ་ཙམ་མ་ཡིན་པ་དེ་སྒང་ལ་སྐབས་རེ་ཉ་སྦྱིན་པ་བཏང་ཡ་ཐོག་ལ་བགྲོ་གླེང་མང་པོ་ཞེ་པོ་ཅིག་ཉ་སྦྱིན་པ་བཏང་ན་སུ་ལ་ཕན་དགོས་པ་རེད། ཉ་ལ་ཕན་དགོས་པ་རེད། པེ་ཤ་ད་ཚོང་ཁང་ཚང་ཉ་ལ་གནོད་ཀྱི་འདུག་ཟེར་ཡ་ལ་སོགས་པ་ད་དེའི་རྐྱེན་བྱས་ཉ་ད་འདི་མང་པོ་ཟིན་གྱི་འདུག་ཟེར་ཡ་ལ་སོགས་ད་ཁོང་ཚོ་སྤྱི་ཚོགས་ནང་ལ་ད་ ག་ལབ་དགོས་རེད། ཆོས་བྱེད་མི་སྣ་ཚོའི་བར་ལ་བགྲོ་གླེང་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེའི་རྐྱེན་བྱས་བྱས་ནི་ཡང་ལས་ཀ་མེད་མཁན་མང་པོ་ཅིག་ལ་ཡང་འགྲིག་གི་བགྲོ་གླེང་འདི་ག་ལ་འཚང་ཁ་ཞིག་བརྒྱབ་བྱས། གོ་རྟོགས་མེད་བཞིན་དུ་འཚང་ཁ་ཞིག་བརྒྱབ་བྱས་ཡང་བགྲོ་གླེང་ཅིག་བྱེད་བསྡད་ཀྱི་འདུག་སོང་ཙང་ད་ད་ལྟ་སྤྱི་སྤྱོད་རླངས་འཁོར་སྒང་ལ་ཡང་ཁྱབ་བསྒྲགས་འདྲ་བོ་ཅིག་ཆ་མཚོན་པ་འདི་ད་ལྟའི་བར་དུ་ལས་ཀ་བྱེད་མཁན་སུ་གང་བྱུང་ཡོད་མ་རེད། བྱུང་མེད་དུས་ཨ་ནི་ང་ཚོ་ཚང་མས་ཀྱང་འདིའི་ཐོག་ཤུགས་ཤིག་བརྒྱབ་པ་ཡིན་ན་ག་རེ་ཡོད། དཔེར་ན་རྒྱ་མི་ཚོ་ཡིན་པའི་རྣམ་པ་ཚོ་གཟིགས་དེ་ར། རྒྱ་གར་བསྡད་དུས་ང་ཚོར་བ་ཞེ་དྲག་མེད། ད་ཕྱི་རྒྱལ་ལ་ང་ཚོར་བ་ག་རེ་བྱུང་སོང་། རྒྱ་མི་ཚོ་ཁོ་རང་ཚོ་ལོ་གསར་མ་སླེབས་ཟེར་བ་ཅང་ད་ས་ཆ་ག་བ་ག་ས་ལ་རྒྱ་མི་ཡི་ལོ་གསར་ཁྱབ་བསྒྲགས་དེ་ཞེ་པོ་སྦྱར་གྱི་འདུག Chinese New Year ལ་འདི་བ་དང་རྒྱ་མི་གི་དེ་གཞས་རྣམས་ཕུལ་རྒྱུ་འདྲ་བོ་དེ་འདྲ་འདུག་ཨོ་དེ་འདྲ་ཁ་ཤས་ཤིག་པར་ཅིག་བྱས། ཨ་ནི་ད་དེ་ཞེ་པོ་ཅིག་ཁྱབ་བསྒྲགས་བྱེད་ཀྱི་རེད། དཔེར་ན་ང་ཁེ་ན་ཌ་ཁེ་ན་ཌ་དུ་ད་ང་ཚོ་སྤྱི་སྤྱོད་རླངས་འཁོར་བབས་ཚུགས་ཡོད་ར། བབས་ཚུགས་ཡིན་ན་ར། བབས་ཚིགས་ཡིན་ན་ར། དེ་ག་ནང་བཞིན་མེ་འཁོར་བབས་ཚིགས་ཡིན་ན་ར། བབས་ཚུགས་ཡིན་པ་ཡིན་ན་ར། ཨ་ནི་ཚོང་ཁང་ཆེན་པོ་ཚོང་ཁང་ཆེན་པོའི་དེ་འདྲའི་དེ་ཚོ་གི་སྒོ་མདུན་འདྲ་བོ་དེ་འདྲ་དང་། གློག་བརྙན་ཁང་གི་སྒོ་མདུན་སོགས་འདྲ་བོ་དང་། ཟ་ཁང་དེ་ཚོ་སྒོ་མདུན་སོགས་དང་ནི། གྲོང་ཁྱེར་དཀྱིལ་གྱི་ད་ལམ་ཁ་བཞི་མདོ་ཡིན་ན་སུམ་མདོ་འཛོམས་ཆེ་ཡ་དེ་བ་ལ་ནི་དེ་ཚོ་ཁོང་ཚོའི་ཁྱབ་བསྒྲགས་ཚོ་ཞེ་པོ་སྦྱར་གྱི་འདུག་གང་ལྟར་ཁོང་ཚོས་ཀྱི་དེ་གནད་འགག་ཅིག་མཐོང་རྗེས་ཁོང་ཚོས་ཀྱི་འགྲོ་སོང་བཏང་བ་དེ་ཚོ་རིན་མེད་མ་རེད། དཔེར་ན་མེ་འཁོར་བབས་ཚུགས་ལ་སྦྱར་བ་ཡིན་ན་དེ་ཆོག་མཆན་ཞུ་དགོས་རེད། འགྲོ་སོང་བཏང་དགོས་རེད། སྤྱི་སྤྱོད་རླངས་འཁོར་གྱི་བབས་ཚུགས་ལ་སྦྱར་བ་ཡིན་ན་འགྲོ་སོང་བཏང་དགོས་རེད། ཆོག་མཆན་ཞུ་དགོས་རེད། ལམ་ཆེན་ཡིན་ན་ད་ག་རང་རེད། གཞུང་ལམ་ཡིན་ན་ད་ག་རང་། འགྲོ་སོང་མ་བཏང་ན་ཡོད་མ་རེད། རིན་མེད་མེད་དུས། ད་རྒྱ་མིའི་སྟོབས་ཆེན་པོ་འདི་ག་ཟེར་འཛམ་བུ་གླིང་རྒྱ་མི་ཧ་མ་གོ་སུ་གང་མེད་པ་ཡིན་པ་ཡིན་ན་ཡང་ཁོང་ཚོས་ཨུ་ཚུགས་རྒྱབ་བྱས་ཁོ་རང་ཚོ་ལོ་གསར་གྱི་འདི་ཁྱབ་བསྒྲགས་སྦྱར་རེས་དང་ནི་ལོ་གསར་ཁོ་རང་ཚོ་དེ་གཞས་འདྲ་བོ་དང་སེང་གེ་སྣ་བོ་ལེབ་ལེབ་འདྲ་བོ་འཁྲབ་པའི་འདྲ་བོ་དང་ཤོག་སྦག་སྤར་རེས་དང་དེ་ཅིག་འདུག་དེ་ཚོ་ག་དུས་ཡིན་ན་ཁོང་ཚོས་ཁྱབ་བསྒྲགས་བྱེད་ཀྱི་རེད། དེ་རྒྱུན་ལྡན་འདྲ་བོ་ཅིག་བྱེད་ཀྱི་རེད། དེ་བྱས་ཁོང་ཚོས་འདི་རྒྱབ་ལོགས་ལ་ཁོང་ཚོའི་ཁྱད་ཆོས་ཤིག་ག་རེ་མཐོང་གི་དེ་ཁོང་ཚོས་ཀྱི་འདི་soft power ལབ་དང་འཇམ་པའི་སྟོབས་ཟེར་འཇམ་པའི་ནུས་པ། འཇམ་པའི་ནུས་པ་ཞིག་མཐོང་གི་ཡོད་རེད། དེ་ལ་བརྟེན་ནས་མང་ཚོགས་མང་པོ་ཅིག་ཡང་རྒྱ་མིའི་གི་རིག་གཞུང་ཚོ་ལ་ཡང་དོ་སྣང་བྱས་དང་རྒྱ་མིའི་རིག་གཞུང་ཐོག་ལ་སེམས་པ་བཀུག་ཡས་དང་དེ་འདྲའི་གི་ག་ཟེར་ན་འཛམ་བུ་གླིང་ནང་ལ་དེ་འདྲའི་ཆ་ན་རྒྱ་ནག་ལ་ཡང་ལྟ་སྟངས་སྡུག་ཅག་ཅིག་ཡོད་པ་དང་རྒྱ་ནག་གི་གཟུགས་བརྙན་དེ་བཙོག་པོ་ཆགས་ཡོད་དུས་ཁོང་ཚོས་དེ་འདྲའི་གི་བསམ་བློ་ཞིག་བཏང་གི་ཡོད་རེད་ད། ད་ཁོང་ཚོས་དེ་འདྲའི་བཏང་གི་ཡོད་ན་ང་ཚོས་ད་དེ་ལོས་བྱས་ང་ཚོའི་གཟུགས་བརྙན་སྡུག་ཅག་དེ་འདྲ་གང་ཡོད་མ་རེད། ང་ཚོའི་གཟུགས་བརྙན་ཡང་མངོན་ཐུབ་ཀྱི་ཡོད་མ་རེད་ད་ལྟའི་ཆ་ལ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་པར་ཕེབས་པ་ཡིན་ན་དེ་དང་མཉམ་དུ་ལ་བོད་ཀྱི་གཟུགས་བརྙན་ཅིག་འདུག་སེ་མངོན་ཡོང་གི་ཡོད་རེད་ད། ད་བོད་ཀྱི་ཆོས། དེ་འདྲ་ཡིན་དུས་ད་ལན་གྱི་ལས་འགུལ་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་སོང་ཙང་ལས་འགུལ་གྱི་ད་སྣེ་ཁྲིད་མཁན་ཁོ་རང་ཚོ་མིང་མ་སྟོན་རོགས་བྱེད་གསུང་གི་ཡོད་དུས་ང་མིང་སྟོན་གྱི་མེད། གང་ལྟར་ང་རང་དང་འཆམ་པོ་ཞེ་པོ་ཞིག་ཡོད། མང་པོ་ཅིག་ཚང་མ་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་རང་ཚོའི་ལས་འགུལ་དེ་གི་ད་བཙན་བྱོལ་སྤྱི་ཚོགས་ནང་ཐེངས་མ་དང་པོ་ཡིན་པ་སོང་ཙང་སུ་ཞིག་གི་དགའ་མིན་ལ་མ་ལྟོས་པར་གང་ལྟར་རོ། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་ཡོད་མཁན་ཚོ་གི་དགའ་མིན་ལ་མ་ལྟོས་པར་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡོད་པའི་སྤྱི་འཐུས་ཚོ་གི་དགའ་མིན་ལ་མ་ལྟོས་པར་གང་ལྟར་ལས་འགུལ་དེ་ཧ་ལས་པའི་ཡག་པོ་བྱུང་ཤག་ང་ད་བོད་པའི་གི་ཆབ་སྲིད་ལ་དོ་སྣང་བྱེད་མཁན་ཚོའི་ངོས་ནས་ཆ་བཞག་པ་ཡིན་ན་ཧ་ལས་པའི་ལས་འགུལ་ཡག་པོ་བྱུང་ཤག་དེ་ཙམ་མ་ཡིན་པར་སོ་སོ་ནམ་རྒྱུན་འཛམ་བུ་གླིང་གི་དྲིལ་བསྒྲགས་དང་དེ་འདྲའི་ཐོག་ལ་དོ་སྣང་བྱེད་མཁན་ཡིན་པའི་ཐོག་ནས་ཡིན་པ་དེའི་ལས་འགུལ་དེ་ཧ་ལས་པའི་གི་གཟིར་པོ་རེད། དེ་ལས་འགུལ་གཟིར་པོ་དང་ང་ཚོ་གཅིག་ལ་ཨེ་སྟོ་རྣག་ཐོག་གཙག་ཁེབས་ཟེར་ཞིག་དེ་ལས་འགུལ་འདི་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་དེང་སང་ཕྱི་རྒྱལ་ཁག་ལ་རྒྱ་མིའི་མི་མང་དུ་མང་དུ་འགྲོ་ཡ་དང་རྒྱ་མིའི་གི་ལས་འགུལ་མང་དུ་མང་དུ་ཤུགས་ཆེར་ཆེར་འགྲོ་ཡའི་དུས་ཚོད་ཅིག་ལ་ང་ཚོའི་ལས་འགུལ་འདི་འདྲ་སྤེལ་ཐུབ་ཡ་དེ་ཞེ་པོ་ཅིག་ཡག་པོ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་ང་ཚོ་འདི་ལས་ཆེ་ཡ་ཅིག་ད། ད་ལན་མི་ནི་སོ་ཊ་ནང་ཆེ་བ་མི་ནི་སོ་ཊ་ནང་མི་ཆུང་ཆུང་ཅིག་མི་ཉུང་ཉུང་ཅིག་བྱས་དེ་ཙམ་མ་འོངས་པ་དེ་ལས་མི་མང་ང་འཛོམས་ཐུབ་ཡས། དེ་ལ་བརྟེན་ནས་སྤྱི་སྤྱོད་རླངས་འཁོར་དེ་ལས་མང་ང་ཅིག་ང་ཚོ་གིས་གཡར་ཐུབ་ཡས། ད་ག་ནང་བཞིན་ནིའུ་ཡོག་ནིའུ་ཇར་སི་བོད་པ་མང་པོ་རེད། ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་པ་ཚོ་རྒྱུགས་ཆེན་པོ་རེད། ཊོ་རོན་ཊོ་ད་སྦེལ་ཇམ་སུད་སི་ཨ་ནི་ང་ད་ཁ་ལོ་འཇར་མ་ནི་ཨི་ཊ་ལི་ཧོ་ལན་ད་པེ་རིས་བོད་པ་འདི་ཚོ་ཚང་མས་ཀྱི་ཡང་ཚང་མའི་འཁྲུངས་སྐར་དུས་ཆེན་འཇུ་དགོས་ཀྱི་ཡོད་མ་རེད། ཡང་དུས་ཆེན་གཞན་པ་གཞན་པ་དེ་འདྲ་བྱས་ཡོད་དུས། དེ་འདྲའི་ཅིག་བྱེད་ཐུབ་པ་ནི་ཡག་པོ་འདུག་ཅེས་ཞུ་ཡས། ངས་ད་དེ་འདྲའི་འགྲོ་བཞིན་དེ་རིང་གི་ང་བརྙན་ཐུང་འདི་བཟོ་ཡས་འདི། དེ་གནས་ཚུལ་དེ་རྣམ་པ་ཚོ་ལ་ཡང་སྙན་སེང་ཅིག་ཞུ་བ་སོང་ཙང་རྣམ་པ་ཚོ་ཚང་མས་གཟིགས་བྱས་ནས་ལས་འགུལ་འདི་ཡག་པོ་འདུག་མི་འདུག་བ་ལ་ཡིན་གཅིག་མིན་གཅིག་མཆན་བྲིས་རོགས་གྱིས། ད་ག་ནང་བཞིན་ལས་འགུལ་འདིའི་ཐོག་ལ་ཁྱེད་རང་ཚོ་ཡང་བསམ་ཚུལ་ག་རེ་ཡོད། མ་འོངས་པ་ང་ཚོ་ཡང་དེ་འདྲ་བའི་ལས་འགུལ་གཞན་པ་དེ་འདྲ་ག་འདྲ་སྤེལ་དགོས་ས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལན་ལས་འགུལ་འདི་བཙན་བྱོལ་སྤྱི་ཚོགས་ནང་ཐེངས་མ་དང་པོ་རེད་མ་རེད་རོ། ཨ་ནི་ག་འདྲས་ག་འདྲས་འདུག་རྣམ་པ་ཚོ་ཚང་མས་ཀྱི་བར་ལ་ཡང་བསམ་ཚུལ་ཅིག་བྲིས་ཐུབ། ནམ་རྒྱུན་ང་ཚོ་ད་ཆོས་ཕྱོགས་ཀྱི་ལས་འགུལ་ཤ་སྟག་ཅིག་སྤེལ་འགྲོ་བསྡད་རོ། ས་ག་ཟླ་བ་མི་ལ་སྦྱིན་པ་སྤྲད་ཉ་ད་ལན་འདི་ད་ཆོས་ཕྱོགས་ཀྱི་ཙམ་མ་ད་ལན་འདི་ད་སོ་སོའི་བླ་མའི་གི་འཁྲུངས་སྐར་སྲུང་བརྩི་བྱེད་པའི་ཆ་ནས་ཆོས་ཕྱོགས་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། ད་ག་ནི་སོ་སོའི་བླ་མའི་འཁྲུངས་སྐར་དང་མཉམ་དུ་ལ་ཕོ་བྲང་ཆེན་པོ་པོ་ཏཱ་ལ་ཡི་སྐུ་པར་དེ་སྤྱི་སྤྱོད་རླངས་འཁོར་སྒང་ལ་བསྒར། སྤྱི་སྤྱོད་རླངས་འཁོར་དེ་ག་བ་ག་སར་ཁྱབ་བསྒྲགས་འགྲོ་གི་ཡོད་དུས་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་བོད་དོན་གྱི་དྲིལ་བསྒྲགས་དང་པོ་ཏཱ་ལ་ཡི་ཁྱབ་བསྒྲགས། ད་ག་ནང་བཞིན་གོང་ས་མཆོག་འཛམ་བུ་གླིང་ལ་ངོ་སྤྲོད་དེ་འདྲའི་ཅིག་ཆགས་ཡོང་གི་དེ་ལ་བརྟེན་ནས་ད་ཅིག་དེ་ཙམ་མ་ཡིན་པ་ད་ཆོས་དང་ཆབ་སྲིད་ཙམ་མ་ཡིན་པ་མི་ཆོས་རིང་ལུགས་ཀྱི་ཐོག་ནས་ཞུས་པ་ཡིན་ན་སོ་སོ་ལ་དངོས་གནས་བཀའ་དྲིན་ཆེན་པོ་ཡོད་མི་གཅིག་གིས་མི་དེ་གིས་ཨ་ནི་ཅིག་ འཁྲུངས་སྐར་འདི་ང་ཚོས་དྲན་གསོ་བྱེད་པའི་ཆེད་དུ་འགྲོ་སོང་དེ་ག་བཏང་པ་ཡིན། འདི་མི་ཆོས་རིང་ལུགས་ཀྱི་ཐོག་ནས་ཞུས་པ་ཡིན་ན་ཡ་རབས་བཟང་སྤྱོད་ཀྱི་ད་ལས་འགུལ་ཚད་མཐོ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་རེད། འོ་དེ་འདྲ་ཞིག་ཐོག་ནས་དེ་རིང་གི་ངའི་སྐད་ཆ་བཤད་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་བརྒྱུད་སྤེལ་གནང་། བོད་པ་མང་པོ་ཅིག་ཕར་མཐོང་ཐུབ་པ་ཅིག་བཟོ་རོགས་གནང་། ཇི་ཙམ་མང་པོ་བོད་པ་མང་པོ་མཐོང་ཐུབ་ན། དེ་ཚོའི་གི་ང་ཚོ་ཚང་མ་ཡང་གཉིད་སད་ཅིག་ལ་100%ཕན་གྱི་རེད། དེ་ལ་བརྟེན་ནས་བོད་དོན་ལས་འགུལ་ཤུགས་ཆེ་རུ་འགྲོ་ཡས། དེ་ག་ནང་བཞིན་ང་ཚོ་བླ་མ་ནས་ཐུགས་མཉེས། བླ་མ་ཐུགས་མཉེས་པ་དེ་ལ་བླ་མ་སྐུ་ཚེ་རིང་པོ་འཚོ་ཐུབ་ཡས་ཕྱིར་བ་100%ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཞུ་ཡིན། ཐུགས་རྗེ་ཆེ་གནང་། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེ་འདྲ་ཞབས་པུས་སྨན་བཅོས་དེ་ལམ་ལྷོང་ཡོང་ཡས་དང་། དེ་དང་མཉམ་དུ་ལ་ཡ་ད་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཅིག་མཇལ་འཕྲད་ཅིག་བྱུང་ཐུབ་ན་ཡག་པོ་ཡོང་གི་ཡོད་དུས། ཇོ་བྷའི་ཌེན་ཁོ་རང་ལ་ཕན་གྱི་རེད། ང་ཚོ་ལ་ད་ཡིན་པ་བྱེད་རོགས། དེ་འདྲ་ཡིན་དུས་དེ་འདྲ་ཡོང་ཡས་ཀྱི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ།